རྒྱལ་ཁབ་གཉིས་དབར་གྲོས་མཐུན་གསར་པ་གཉིས་བཞག་པར་བརྟེན། ཨ་མི་རི་ཀས་ཕ་པ་ནིའུ་གི་ནི་ཡ་གནམ་ཐང་དང་གྲུ་ཁ་བརྒྱུད་ཨ་རིའི་དམག་མི་གཏོང་ཆོག་གི་ཡོད་པ་ཆགས་འདུག་བདེ་འཇགས་མཉམ་ལས་ཤུགས་ཆེ་རུ་གཏོང་ཆེད། ཨ་མི་རི་ཀས་མཚོ་གླིང་རྒྱལ་ཁབ་ལ་དངུལ་ཌོ་ལར་ས་ཡ་བཅུ་གྲངས་གནང་རྒྱུ་ཁས་ལེན་གནང་འདུག་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་བདེ་འཇགས་གྲོས་མཐུན་བཞག་པ་རྣམས་ཆ་ཚང་ཕྱི་གསལ་ནང་གསལ་བཟོ་རྒྱུ་ཡིན་ཅེས་གསུངས་འདུག། We are deeply invested in the Indo-Pacific because ང་ཚོས་རྒྱ་གར་ཞི་བདེ་རྒྱ་མཚོའི་ཁུལ་དུ་མ་རྩ་ཆེན་པོ་བཙུགས་ཀྱི་ཡོད། གང་ཡིན་ཟེར་ན། དེ་ནི་ང་ཚོའི་གོ་ལ་ཟླུམ་པོ་འདིའི་མ་འོངས་པའི་གནས་སྟངས་དང་འབྲེལ་བ་ཡོད་པ་རེད། ང་ཚོའི་མ་འོངས་པའི་གནས་སྟངས་བཟང་དུ་གཏོང་རྒྱུར་ཕ་པ་ནིའུ་གི་ནི་ཡ་ལ་འགན་ཆེན་པོ་ལེན་རྒྱུ་ཡོད་རེད། རྒྱ་ནག་གི་ཤུགས་རྐྱེན་ཆེན་པོ་ཡོད་སའི་མངའ་ཁུལ་དུ་ཨ་མི་རི་ཀས་དོ་སྣང་དང་རོགས་རམ་གནང་འགོ་བཙུགས་པ་ནི། ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱི་སྐོར་སྐྱོད་ནས་གསལ་པོ་ཆགས་ཡོད། འོན་ཀྱང་། ཐོག་མའི་འཆར་གཞི་ལྟར་ན། སྐུ་མགྲོན་རིམ་པ་མཐོ་ཤོས་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་ཉི་ཧོང་དུ། G7ནམ་རྒྱལ་ཁབ་བདུན་གྱི་ཚོགས་ཆེན་གྱི་རྗེས་སུ། ཨོ་སི་ཀྲོ་ལི་ཡ་དང་ད་དུང་མཚོ་གླིང་རྒྱལ་ཁབ་ཕ་པ་ནིའུ་གི་ནི་ཡ་རུ་ཨ་མི་རི་ཀའི་ལས་ཐོག་སྲིད་འཛིན་ཞིག་ཕེབས་པ་ཐེངས་དང་པོ་ཆགས་རྒྱུའི་འཆར་གཞི་དང་གྲ་སྒྲིག་ཆེན་པོ་བྱས་ཡོད་ཀྱང་། ཕྱིར་འཐེན་གནང་སྟེ་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བུ་ལོན་གྱི་ཚད་གཞི་སྤར་ཐུབ་མིན་གྱི་གྲོས་མོལ་གནང་ཆེད་ཕྱིར་ལོག་གནང་སྟེ། དེའི་ཚབ་ཏུ་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་ཕེབས་པ་ནི་སྣེ་ལེན་རྒྱལ་ཁབ་དང་མི་མང་ལ་སྤྲོ་སྣང་ཆུང་དུ་ཕྱིན་འདུག་ཨོ་སི་ཀྲོ་ལི་ཡར་གནས་སྡོད་བྱེད་མཁན་དབྱེ་ཞིབ་པ་ཇོ་སིར་ཁུ་ས་ཡིས་ཨ་རིའི་སྲིད་འཛིན་སྐུ་མགྲོན་ལ་མ་ཕེབས་པ་ནི་འདོད་བློ་མ་ཚིམ་པའི་དོན་དག་གཙོ་བོ་ཞིག་རེད་ཅེས་བརྗོད་འདུག། Look, nobody in the world of འཛམ་གླིང་གི་རྒྱལ་འབྲེལ་ནང་ལ་སུ་གང་ཡང་གཞན་གྱིས་སྣང་མེད་གཏོང་ས་ཆགས་འདོད་མེད་པ་རེད། མཚོ་གླིང་རྒྱལ་ཁབ་ཆུང་ཁག་ཚོས་སྲིད་འཛིན་གྱི་སྐོར་སྐྱོད་ཆེད་དུ་ཟླ་བ་6གི་རིང་གྲ་སྒྲིག་བྱས་པ་ནི་དོན་དག་ཆེན་པོ་ཞེ་དྲག་རེད། Presidential visit. It's a big deal. ཕ་པ་ནིའུ་གི་ནི་ཡ་མཚོ་གླིང་རྒྱལ་ཁབ་ནང་གཟའ་ཟླ་བའི་ཉིན་མོར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ཕེབས་རྒྱུ་དང་བསྟུན། རྒྱལ་ཡོངས་ལ་གུང་སེང་ཁྱབ་བསྒྲགས་བྱས་པ་རེད། འོན་ཀྱང་། སྲིད་འཛིན་བྷའི་ཌེན་གྱི་ཚབ་ཏུ་རྒྱ་གར་གྱི་སྲིད་བློན་མོ་དིས་དབུས་པའི་རྒྱལ་ཁབ་ཁག་ཅིག་གི་འགོ་ཁྲིད་ཕེབས་ཡོད་པ་རེད། བདུན་ཕྲག་སྔོན་མར་ཕོ་བྲང་དཀར་པོའི་ལས་བྱེད་ཇོན་ཁིར་བི་ཡིས་ཨ་རིའི་རླུང་འཕྲིན་ཁང་ལ། སྲིད་འཛིན་བྷའི་ཌེན་ཕ་པ་ནིའུ་གི་ནི་ཡ་ལ་ཕེབས་རྒྱུའི་དུས་ཚོད་ལ་འགྱུར་བ་གཏོང་སྲིད་པ་རེད་ཅེས་བརྗོད་འདུག་འོན་ཀྱང་། ཞི་བདེ་རྒྱ་མཚོའི་ཁུལ་ནས་མང་པོས་ཨ་མི་རི་ཀའི་ནང་ཁུལ་གྱི་ཆབ་སྲིད་རྩོད་པ་ཡོད་པ་དེས། ཨ་མི་རི་ཀས་ཨེ་ཤི་ཡར་དོ་སྣང་སྤྲོད་རྒྱུར་འགོག་རྐྱེན་ཆགས་རྒྱུ་ཡིན་མིན་ལ་སེམས་ཁྲལ་ཆེན་པོ་བྱེད་ཀྱི་ཡོད་པ་དང་། ཡང་ཁག་ཅིག་གིས་དེ་ཁུལ་དུ་ཨ་མི་རི་ཀའི་དམག་ཤུགས་བེད་སྤྱོད་ཚད་ལས་བརྒལ་བ་གཏོང་སྲིད་པར་ཞེད་སྣང་བྱེད་ཀྱི་ཡོད་རེད་ཅེས་དབྱེ་ཞིབ་པ་སར་ཁུ་ས་ཡིས་བརྗོད་འདུག། Is they want the United States ཨ་མི་རི་ཀའི་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་གྱི་ལས་གཞི་སྤེལ་རྒྱུ་ཁོང་ཚོས་འདོད་པ་བྱེད་ཀྱི་ཡོད་རེད། ཁོང་ཚོས་བསམ་ན་ཁོང་ཚོའི་མཚོ་གླིང་རྣམས་མཚོ་ནང་དིམ་བཞིན་ཡོད་པ་དང་། མཚོ་གླིང་མང་པོ་ནི་མཚོ་ནང་དིམ་ཡོད་རེད་དེ། ཨ་མི་རི་ཀའི་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་ཞེ་དྲག་བྱེད་ཀྱི་མི་འདུག་དྲན་གྱི་ཡོད་རེད། གཟའ་ཟླ་བའི་ཉིན་མོར་དྲུང་ཆེ་བྷི་ལིན་ཀེན་དང་མཉམ་དུ་གན་རྒྱ་བཞག་མཁན་ཕ་པ་ནིའུ་གི་ནི་ཡ་ལས་བྱེད་པས། དེང་སྐབས་འཛམ་གླིང་ནང་གནས་སྟངས་ངེས་གཏན་མེད་པ་ཆགས་བཞིན་པའི་སྐབས་སུ། གན་རྒྱ་གསར་པ་ལ་བརྟེན་རྒྱལ་ཁབ་ཀྱི་རྒྱལ་སྲུང་གི་ནུས་པ་ཆེ་རུ་འགྲོ་རྒྱུ་རེད་ཅེས་བརྗོད་ནས་བསྔགས་བརྗོད་གནང་འདུག། སྦིལ་གྷ་ལོ་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།